པ་ད་དེ་རིང་50་ནང་སུ། མོ་བྲིས་པ། བྲིས་འབྲི་མཁན་ད་ཅང་ཅང་ད། 50་ཁ་ལོ། ཡ། མ་རྩ་དེ་ལ་བྲིས་པ་བརྒྱ་ཕྲག་ར་འུ། ཨ་རེད། ཨ་རེད་རེད། ཨོ། དེ་ཚོའི་ཐོག་ཏུ་བྲིས་པ་བརྒྱ་ར་ཟེར་མང་པོ་རེད་ཨ། ད་འདྲ་འུ། ལགས་སོ་ལགས་སོ་ལགས་སོ། ཨ་རྒན་གི་དེ་རིང་གི་ཨ་ན་ཤིང་ཐེམ་བཟོ་ཞིག་གི་ནང་དོན་ཅི་འདྲ་ཅི་འདྲ་ཡིན་ངོ་སྤྲོད་མདོར་བསྡུས་ཤིག་བཟོ་ན་གི། ཨོ་ལགས་སོ་རྒན་ལགས། ད་དེ་རིང་བཤམས་སྟོན་བས་ཀྱི་སྤྱིར་བཏང་དེ་ད་སྤྱིར་ད་ཁམས་པ་བརྙན་འཕྲིན་ཁང་དང་ན་ཕེབས། ལགས་སོ། སྒོས་སུ་ད་ལོ་གསར་ལོ་གསར་པ་ནང་དུ་དེ་ནི་བཀྲ་ཤིས་བདེ་ལེགས་ཀྱི་ཆེད་བཟོ་དགོས་རེད། དེ་ནི་སྨོན་ཚན་འདྲ་བོ། ད་དེ་གི་བྲིས་ཀྱི་ད་ལག་ཅིག་དེ་ད་ནང་ཆེན་རྫོང་ཏང་དང་རྫོང་མི་དམངས་སྲིད་གཞུང་གི་ཐུགས་ཁུར་དང་རྒྱབ་སྐྱོར་བྱས་ནས་དེ་ང་ཚོ་གི་ནང་ཆེན་བྲིས་ཀྱི་ཕ་ས་ཟེར་ན་རེད། བཀའ་གཞུང་བྲིས་ཀྱི་ཕ་ས་ཟེར་ན་རེད། འདི་སྐད་ཆ་དེ་རིང་ན་ལོ་གསར་དེ་ལ་བཀྲ་ཤིས་བདེ་ལེགས་ཀྱི་ལག་ཅིག་རེད། ཚོར་དེ་ད་དེ་འདྲ་གི་བཤམས་སྟོན་འདྲ་ཟེར་བ། རེད་རེད་རེད། ངོ་མ་རེད། ད་དྲ་གྲོགས་ལྷན་རྒྱས་ཀྱིས་ཅི་བཤད་ན་ནམ་ཁྱེད་ལ་ཡོང་མྱོང་གི་རེད། ཅི་བཤད་ན་ཡོང་མྱོང་གི་མ་རེད། ད་ང་ཚོ་བོད་ཀྱི་ཡིག་གཟུགས་ཟེར་ན། རྩོམ་པ་ལེགས་ཀྱང་སུས་བྲིས་མ་འཇོན་ན། དཔའ་རྩལ་ཆེ་བའི་དཔའ་བོ་ལག་རྡུམ་འདྲ་ཟེར་རེད། ཁྱོད་རྩོམ་ཡག་མོ་བྲིས་ཤེས་ན། ཡིག་གཟུགས་ཡག་པོ་བྲིས་མ་ཤེས་ན་དཀའ་མོ་ཡིན་རེད་ཟེར་དེར་བཤད་སྲོལ་འདུག་ནང་ཆེན་ས་ཆ་ལ་སླེབས་དུས་ད་བུ་ཡིན་ན་རེད། བུ་མོ་ཡིན་ན་རེད། རྒན་རབས་པ་ཡིན་ན་རེད། ལོ་ཆུང་ཡིན་ན་རེད། དེ་ནས་གྲྭ་པ་ཡིན་ན་རེད། སྤྱིར་བཏང་གི་ད་ང་ཅིག་སྐྱ་བོ་ཡིན་ན་རེད། ད་བྲིས་བྲིས་ཤེས་མཁན་དེ་ཧ་ཅང་མང་པོ་རེད། ད་ཚང་མ་གིས་བྲིས་བྲིས་ཤེས་ཟེར་ན་དུ་བཤད་ཁག་པོ་རེད། ཁྱད་པར་དུ་ད་བཀའ་གཞུང་འདྲ་པོ་ཅིག་ཡིན་ན་ངོ་མ་མིང་དང་དོན་མཚུངས་པའི་གི་ད་བྲིས་གི་ཕ་ས་ཅིག་རེད་དོ། ད་རྒན་གི་དེ་རིང་ནང་དོན་ཅི་འདྲ་བྲིས་ཡ་འདུག་ན་ལ། དེ་རིང་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ལ་ རེད་རེད་རེད་རེད། ད་ང་ཚོ་དཔྱིད་གསར་དུས་ཆེན་དུ་བོད་ཀྱི་ལོ་གསར་ཚང་མ་འཐེན་བཞིན་འདུག་བ་རྒན་ལགས། རེད་རེད་རེད་ལ། རེད་རེད། འདི་གི་ཡིག་གཟུགས་འདི་ཅི་རེད་གི། ཡིག་གཟུགས་འདི། དབུ་ཅན། དབུ་ཅན་ག་ནས། དབུ་ཅན་རེད་ལ། སྡེ་དགེ་པར་རིས་ཟེར་ན་ཆོག་དབུ་ཅན། སྤྱིར་བཏང་དབུ་ཅན་གྱི་བྲིས་དེ་དེ་ཡིན་ལ། ལགས་སོ། ཨ་རྒན་ཁྱེད་རང་གིས་ཅིག་བྲིས་ནས་ང་ལ། བྲིས་དེ་རིང་སང་ཉིན་རྒན་ལགས་ཀྱི་སྤུ་སྨྱུག་བྲིས་ཨེ་རེད། སྤུ་སྨྱུག་གི་འདྲ་གི་ལ། ལགས་སོ་རྒན། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། སྤྱིར་བཏང་ཡི་གེ་ཀ་ཁ་30་གི་ནང་ནས་བྲི་དཀའ་མོ་དེ་ག་འདི་རེད་གི། ད་འབྲི་དཀའ་ཤོས་དེ། ད་དབུ་ཅན་དེ་རེད་ལ། རེད། དབུ་ཅན་གྱི་ནང་ནས་ས་བཅད་30་ཡོད་ར་གི། ས་བཅད་30་ནང་ནས་བྲི་དཀའ་མོ་ན་ཅི་ཨེ་ཡོད། ས་བཅད་30་ནང་ནས་ད་ཕལ་ཆེར་ཁྱད་པར་ལ་སྒྱུ་རྩལ་དེ་ལ་ལ་འུ་ཚ་ནས་ཕལ་ཆེར་ཁྱད་པར་ཆེན་པོ་ཆེན་པོ་ཡོད་ཀྱི་མ་རེད། ཁྱད་པར་ཆེན་པོ་འདུག་རེད་རེད་རེད། འདྲ་འདྲ་འདྲ་རེད་ལ། ང་ཡིན་ན་ནི་དབའ་བྲི་རྒྱུ་ལ་སྤྲོ་མོ་དཀའ། ཨོ་ལགས་སོ། དབའ་དེ་ཅིག་ཡག་མོ་ཞིག་ཕབ་གི་མ་རེད། ལགས་སོ། ད་ང་ཚོ་ཡིག་གཟུགས་མི་བྲི་ནས་ཡུན་རིང་པོ་སྤྲོ་མོ་རེད་ས་རེད། ལགས་སོ་ལགས་སོ། རེད་རེད་རེད། ད་རྒན་བྲིས་པ་རེད་ས་དེ་ཚང་མ་འདྲ་འདྲ་རེད། ལགས་སོ་ལགས་སོ་ལགས་སོ། ད་ང་ཚོ་བོད་ཀྱི་ཡིག་གཟུགས་བྲིས་འོང་དེ་སྔ་མ་འདྲ་གྱི་ནི་སྨྱུག་ཁ་གི་ཆུང་ཆུང་བྲིས་འོང་འདུག་ད་དེ་རིང་སང་ཉིན་ཡང་འདི་འདྲའི་གི་སྤུ་སྨྱུག་ལྟ་བུ་གི་ཐོག་ནས་སྟབས་བདེ་མོ་དང་ཡང་ན་སྣག་ཚ་དེ་ཚོ་ཡག་མོ་ཡོང་མཁན་དེ་འདྲའི་གི་ལ་ཆེ་གི་འདུག་ད་དེ་ཡིན་དུས་ང་ཚོ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་འདི་ཡང་ཡར་རྒྱས་གོང་འཕེལ་འགྲོ་བའི་གི་དེ་འདྲའི་རྟགས་ཤིག་རེད་འདུག་བསམ་ས་རེད། ད་ཤོག་གུ་དཀར་པོ་གི་ཐོག་ལ་སྣག་ཚ་ནག་པོ་གི་ཡི་གེ་ཅིག་དེའི་ཐོག་ལ་རྒན་རྣམ་པ་ཚོ་དེ་རིང་སང་ཉིན་ཐེལ་ཙེ་མང་པོ་རྒྱག་གི་འདུག་ད་ད་ལྟ་ང་ཚོ་བོད་མདོ་དབུས་ཁམས་གསུམ་ལ་བྲིས་པ་མང་པོ་འདུག་ལ། བྲིས་གཟུགས་ཀྱི་རྣམ་པ་ཀྱང་མང་པོ་འདུག་ད་རྒན་ཁྱེད་རང་གིས་ན་བྲིས་མི་འདྲ་གི་ག་ཚད་ཅིག་བྲིས་ཤེས་ཀྱི་རེད། སྣ་ཁ་ན་ཅིག་ན། ང་རང་གི་བྲིས་ད་སྣ་ཁ་ཕལ་ཆེར་གྱི་ད་རྒྱུན་པ་འདྲ་ཅིག་ལ་སྣ་ཁ་10་ཙམ་ཡོད། ཨང་གི། ཁྱེད་རང་འགའ་ཤས། དེ་ནང་ནས་ད་སྤྱིར་བཏང་འདྲ་ཅིག་ལ་དབུ་ཅན་དང་། ཀརྨ་སྒར་བྲིས། ཨང་གི། མགར་ཉང་མགར་ས། བཀའ་བརྒྱད་བྲག་བྲིས། སྡེ་བྲིས་གསར་མ། ད་རུང་འབྲི་ཚ། ཨང་གི། དེ་ནས་དེ་ཁ་ལ་ད་དབུ་བྲིས་སོ་རང་དང་སོ་ཐང་། དེ་ནས་ཁམས་ཀྱི་ཡིག་ཆུང་། རེད་རེད་རེད་རེད། ད་དེ་འདྲ་ལ་སོགས་པ་གི་སྐོར་ནས་དེ་ནས་རྒྱུན་པར་ད་དེ་འདྲ་ཡོད། ལགས་སོ་ལགས་སོ། ད་རྒན་ཁྱེད་རང་ག་ན་མཚན་གྱི་བྲིས་ནས་འདི་ཡིག་གཟུགས་དེ་ང་ཚོ་མང་ཚོགས་ཚོ་ལ་ཨ་རེ་ལོ་གསར་གི་ལེགས་སྐྱེས་ལ་སྤྲད་ཡོད་ན། ང་ཚོ་འདི་ན་མང་ཚོགས་ཚང་མ་གི་རྒན་ལགས་ཀྱི་བྲིས་གཞི་གི་ཡིག་གཟུགས་དེ་རག་བཅུག་ན་ད་ལོ་གསར་པའི་ནང་ལ་ཅི་བསམ་བཀྲ་ཤིས་གང་ལས་དོན་འགྲུབ་ཀྱི་གི་དེ་འདྲ་ཡོང་གི་རེད། རྒན་ལགས་ཀྱི་མཚན་གཅིག་བྲིས་རོགས། དགེ་དཀོན་མཆོག་ལགས། ངོ་མ་ཡག་པོ་འདུག་ཨ་ཡ་རྒན་ཐེལ་ཙེ་ཡོད། ཐེལ་ཙེ་ཁྱེར་ཡོད། ཨ་རེད། རེད། ད་ཤོག་གུ་དཀར་པོ་ཐོག་ལ་སྣག་ཚ་ནག་མོ་གི་ཐེལ་ཙེ་དམར་པོ་རྒྱག་ཚར་རེད། རིན་ཐང་ཆེན་པོ་རེད་ས་རེད་ལ། ད་དེ་རིང་འདི་ནང་ནས་དགེ་རྒན་གྱི་དཀྱིལ་ལ་སྤྲད་ཡོད་རེད། ལོ་གསར་གྱི་ལེགས་སྐྱེས་ལ། ཁྱེད་རང་འདི་ག་ལེ་བཟོ་ཡ་ལེ་རེད་བ། ཨ་ཡ། ད་ཁྱོད་ཚོ་སུ་ལ་དགོས་ལེ། དེ་ཚོ་ཚང་མ་ག་རེ་ཡ། ད་ཀ་རོ་ཕོ་གསར་ཆུང་ཆུང་དེར་སྤྲད་པ། ཡ་ཞུ། ཡ་ཁྱོད་ལ་དེ་ནི་ལོ་གསར་པ་ནང་ལ་ཁྱོད་སློབ་གྲྭ་ནང་འགྲོ་བཞིན་ཡོད། སློབ་གྲྭ་ག་ན་འགྲོ་བཞིན་ཡོད། ཡ། ད་རེས་སང་ཉིན་ཁྱོད་བོད་ཡིག་ཡག་མོ་ཨེ་ཤེས། བོད་ཡིག་ཁྲིད་ཤེས་དང་། ཨ་ཡ། ད་ལོ་གསར་པ་ནང་ཁྱེད་རང་སློབ་སྦྱོང་ཡག་མོ་བྱེད་ཨ། ཨ་ནི་ཕི་ཚིག་བཀོལ་རྒྱུ་མེད་ར་ཨ། ཚིག་དེ་བཀོལ་རྒྱུ་མེད་ད་རེས་མ་ཟད་ད་རུང་སྐམ་པོ་རེད་མར། ཁྱོད་ཡག་མོ་ཟིག་ཁ་ཟུག་གོ། ད་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ལེ་ཡིན་གོ། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཡ་རྒན་ཐུགས་རྗེ་ཆེ། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་རྫིག་པོ་སྤྲོ་མོ་ཞིག་ང་། རེད། ཨོ་ཡ་རྒན་ལགས། རྒན་ལགས་མཚན་ག་རེ་ཟེར། རྟ་ནག་ལྷ་དར། རྟ་ནག་ལྷ་དར། རྟ་ནག་ག་རེད། རྟ་ནག་ནི་རེད། ཨ་རེད། རྟ་ནག་ཡིན་ན་ང་ཚོ་གེ་སར་གི་རྒྱལ་པོ་གི་ཆི་ཟེར་གི་རོ་ཞིག་ད་སྐུ་གདུང་ཡོད་ས། ལུས་གི་དཔའ་ཐུལ་སུམ་ཅུ་གི་དེ་ནས་ངོ་མ་སྐུ་གདུང་ཡོད་ས་དེ་འདྲ་ཅིག་རེད། ད་རྒན་ལགས་གི་དེ་རིང་ནང་དོན་ཅི་བྲིས་སོང་ཞེས། དེ་རིང་ནང་དོན་ལ་ནང་ཆེན་ནོར་བུ་གླིང་། ནང་ཆེན་ནོར་བུ་གླིང་། དེ་འདྲ་བྲིས། རྒན་ཁྱེད་རང་གི་སེམས་ནང་ལ་ནང་ཆེན་དེ་ནོར་བུ་གླིང་རེད་འགའ་བསམ་ཤེས་ཡོད། བསམ་ཤེས་ཡོད། ཡ། རྒྱུ་མཚན་ཅི་རེད། རྒྱུ་མཚན་ད་ཅི་རིག་གནས་རིག་ག་ས་ཅི་དེ་ནི། ད་དུས་ཕུན་སུམ་ཚོགས་པ་གནས་ཕུན་སུམ་ཚོགས་པ་དེ་ནི་དེར་མ་ཚད་ཀྱི་དེ་ནི་ད་རིག་གནས་ཕུན་སུམ་ཚོགས་པ་ཚང་མ། རེད། ནང་ཆེན་ནོར་བུ་གླིང་ནི་དེ་ནི་འཛོམས་དུ་ཡོད། ཚང་མ་ནོར་བུ་ཡིན། ཡིག་གཟུགས་ནོར་བུ་རེད། རི་ནོར་བུ་རེད། ཆུ་ནོར་བུ་རེད། རེད། ངོ་མ་རེད། ས་ཆ་དང་རིག་གནས། དེ་ནི་ག་ས་ཅི་ཐད་ནས་དེ་ནི་ནོར་བུ་ཕུན་སུམ་ཚོགས་པ། ལགས་སོ་ལགས་སོ། ད་དེ་འདྲ་ཡིན། རེད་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 རེད། ནང་ཆེན་ནོར་བུ་གླིང་ལ་ནོར་བུ་མི་འདུག་མ་སོང་ཟེར་གྱི་རེད་ང་། ནོར་བུ་མང་པོ་ཡོད་དོ། ད་རྒན་ལགས་གི། ནང་ཆེན་རྒན་ལགས་བྲིས་རྒྱུ་འདི་གི་ཡིག་གཟུགས་འདི་ག་རེ་ཟེར། དབུས་བྲིས། དབུས་བྲིས། ཨ་རེད། ཁ་སང་གཙང་ངོས་ནས་དབུས་བྲིས། རེད་རེད། དབུས་བྲིས་དང་དེ་ནས་ཚུགས་རིང་ཚུགས་ཐུང་ཚུགས་ཆུང་། ཚུགས་མ་མགྱོགས་མགྱོགས་ཡག་ཟེར་དེ་སྣེ་ཁ་ལྔ་རེ་ཟེར་འབྲི་བྱེད་རེད། ཨ་རེད། འོ་ཡ་འོ་ཡ། ང་བྲིས་རེད། དབུས་བྲིས་ཚུགས་ཐུང་། ཡ་ཡ་ཡ་ཡ། རྒན་ལགས་མི་འདོད་མི་བྲིས་ཡོད་རེད་ཨ། རེད། ང་ཚོ་ཁམས་པའི་གི་རྒན་ལགས་ཅིག་གི་དབུས་བྲིས་ཡག་མོ་ཅིག་བྲིས་བཞིན་འདུག་ཨ། ད་ང་ཚོ་ཕ་ཡུལ་ཟེར་གྱི་དེ་མི་ཚང་མའི་གི་ནང་ལ་སེམས་གི་ནང་ནས་ད་ཧ་ཅང་ཞིང་ཁམས་འདྲ་པོ་ཅིག་རེད་བ། ད་ནང་ཆེན་གི་མི་ཚོ་ལ་ཡང་ནང་ཆེན་ལ་ཧ་ཅང་དགའ་པོ་ཡོད་ཀྱི་དེ་ང་ཚོ་གི་ཤེས་གི་འདུག་ལ། ཕ་ཡུལ་ནི་ང་ཚོ་གི་ད་སྐྱིད་སྡུག་བྱེད་ས། གཏམ་རྒྱུད་སྒྲོག་ས། དེ་ནི་ངོ་མ་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་བྱེད་ས་གི་ས་ཆ་དེ་རེད་བ། རེད། ལགས་སོ་དགེ་ཐུགས་རྗེ་ཆེ། ནང་ཆེན་ནོར་བུ་གླིང་། ཨོ་ཡ་དགེ་བཀའ་དྲིན་ཆེ་བཀའ་དྲིན་ཆེ་གོ་དགེ་ལགས། ཐུགས་རྗེ་ཆེ། དེ་ནས་ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་པའི་ནང་ལ་དགེ་ལགས་ཀྱི་སྐུ་གཟུགས་སྲ་བརྟན་བྱ་བ་ལམ་འགྲོ། དེ་ནས་མུ་མཐུད་དུ་ཡི་གེ་ཡག་པོ་བྲི་རོགས་ཨ་དགེ་ལགས། ལགས་སོ། ཡ། ཡ་ཕོ་གསར་བཀྲ་ཤིས་བདེ་ལེགས་ཀྱི། དགེ་ལགས་ཀྱི་ཡིག་གཟུགས་འདི་ག་འདི་ར། ང་ཡིག་གཟུགས་བཀའ་བརྒྱུད་མགར་ས་ཟེར་རེད། འདི་ཡིག་གཟུགས་རྒྱུན་འཛིན་པ། བཀའ་བརྒྱུད་མགར་ས་གི་རྒྱུན་འཛིན་པ་རེད། རེད་རེད། ལགས་སོ་གི། རེད། དགེ་ད་ལོ་ལོ་ག་ཚོད་ཡིན། ལོ་26་རེད། ལོ་26། འདི་ལ་བཀའ་བརྒྱུད་མགར་ས་ཟེར་གྱི་འདི་འུ་ཆེ་ཆུང་ན་ཅི་ཡོད་རེད། འདི་ཡིན་ན་ཀརྨ་སྒར་བྲིས་ལ་དཔེ་བལྟས་དེ་ན་སི་ཏུ་པཎ་ཆེན་ཁོང་གིས་གསར་གཏོད་མཛད་རེད། དེ་ནས་དེའི་རྐྱེན་གྱིས་ཡང་སི་ཏུ་པཎ་ཆེན་ཁོང་ཉིད་བཀའ་བརྒྱུད་པའི་བླ་མ་ཡིན་པ་དེའི་རྒྱུ་རྐྱེན་ལ་བརྟེན་ཏེ་ད་གཟོད་བཀའ་བརྒྱུད་མགར་ས་ཐོན་ཟེར་རེད། རེད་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 རེད། ཏག་ཏག་རེད། ད་ང་ཚོས་བཀའ་བརྒྱུད་མགར་སར་འདུག་དེ་ང་ཚོ་ཐང་ག་བྲིས་ནའང་བཀའ་བརྒྱུད་ཀྱི་མགར་སར་དེ་འདྲ་བྲིས་ཀྱི་འདུག་ཡིག་གཟུགས་ལའང་བཀའ་བརྒྱུད་མགར་སར་དེ། ད་རུང་ང་ཚོ་ནང་ཆེན་གྱི་སྔོན་ཆད་དགེ་མི་ནག་སྤྲུལ་སྐུ་ལ་བཅར་འདྲི་བཟོ་མྱོང་གོ། ད་རེས་ནང་ཆེན་ལ་ཁོ་རང་གི་ནང་ཆེན་ནོར་བུ་མ་ཟེར་ནས་ད་ར་ཡིག་གཟུགས་གསར་པ་ལ་དེ་ན་ཡོད་ད་རེད། ནོར་གྱི་ནོར་དེ་དགེ་ལགས་བཀྲ་ཤིས་ཀྱི་རེད། ད་ལྟ་སུ་འདྲ་ཤེས་ཀྱི་རེད། འདྲ་ཤེས་ཀྱི་རེད་རེད། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་བོད་ཡིག་ནང་ཆེན་ཟེར་གྱི་དེ་ང་མཉམ་དུ་དྲ་གྲོགས་ལྷན་རྒྱས་ལ་མ་ཅིག་བསྟན་གོ། ཨོ་ཡ། བོད་ཡུལ་ནང་ཆེན་གྱིས་ཁྱེད་ལ་དགའ་བསུ་ཞུ་གི་ཡིན། ཁྱེད་རྣམ་པ་ནང་ཆེན་ནོར་བུ་གླིང་ལ་ཕེབས་པ་སྙིང་ཐག་པ་ནས་དགའ་བསུ་ཞུ་རྒྱུ་ཡིན། ཨོ་ཡ། ཚང་མས་ཡ་ཐལ་སྒྲ་ཞིག་རྒྱག་རོགས་བྱེད་གོ། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ་དགེ་ལགས་དེ་ནི་ཁྱེད་རང་མུ་མཐུད་བྲི་རོགས་ཨ། དགེ་ལགས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། རྒན་ལགས་ཀྱི་ག་རུ། ཅི་བྲིས་ཤིག་ང་རང་གི་ལ་དེ་རིང་གངས་ཆུ་ས་ལ་ཐིམ། མེ་ཏོག་སྤང་ལ་བཞད་ཅེས་པ་དེ་ཡོད། ད་དེ་ངས་བརྙན་འཕྲིན་ནང་ནས་བཤད་འདུག་ཅི་དེ་རེད་གོ། གངས་ཆུ་ས་ལ་ཐིམ། མེ་ཏོག་སྤང་ལ་བཞད་ཟེར་ཏེ་རྒན་ལགས་ཀྱིས་བྲི་གི་འདུག་ག་ཡ་ཁྱོད་ཚོ་ཚང་མ་ཟེར་ཤེས་ཀྱི་རེད་པ། ང་ཚོ་མཉམ་པོ་ཡ། གངས་ཆུ་ས་ལ་ཐིམ། མེ་ཏོག་སྤང་ལ་བཞད། ཐུགས་རྗེ་ཆེ་གི། དེ་ཁྱེད་རང་མུ་མཐུད་དུ་བྲིས། འདི་ཡིག་གཟུགས་ག་འདི་རེད། འདི་འབྲི་ཚ་རེད་ལགས། འབྲི་ཚ་རེད། བོད་སྐད་འབྲི་ཚ། རྒན་ལགས་ཀྱིས་ཡིག་གཟུགས་ག་ཚོད་བྲི་ཤེས། ངས་ད་ཡིག་གཟུགས་སྣེ་ཁ་ལྔ་དྲུག་ཙམ་ཤེས་ལགས། དེ་ནང་ནས་འབྲི་དགའ་ཤོས་དེ། ད་དགའ་ཤོས་དེ་མ་རྩ་ད་དེ་རིང་ན། དུས་ཚོད་ཁ་ཤས་ཁ་ཤས་སུ་ཡང་རེད་འབྲི་ཚར་འདྲ་ལས་མ་གཏོགས་དེ་ནས་ད་གཙོ་ཆེ་ཡ་ཀརྨ་སྒར་བྲིས་འདྲ་ལས། རེད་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 རེད། དེ་ནས་དེང་སང་འབྲི་ཚར། རེད་རེད་རེད། དབུ་རྒྱན་དེ་ནས་དབུ་མེད་ད་དེ་ལ་སོགས་པ། ཚང་མ་དེ་རེད། བོད་ཀྱི་ཡིག་གཟུགས་ཁ་ཤས་ཁ་ཤས་འབྲི་ཤེས་ལགས། རེད་རེད་རེད་རེད། ངོ་མ་རེད། ད་བོད་ཀྱི་ཡིག་གཟུགས་ཡིན་ན་སྣ་ཁ་མང་པོ་རེད་འདུག་སྔོན་ཆད་ལ་ད་ང་ཚོ་བྲིས་པ་ཁ་ཤས་ཀྱིས་ཟེར་ན་བོད་ཀྱི་ཡིག་གཟུགས་ལ་སྣ་ཁ་300་400་ཟེར་དེ་འདྲ་འདུག་དེ་དེ་ང་ཚོ་གཅིག་ན་བོད་ཀྱི་ཡིག་གཟུགས་དེ་ལྟ་ན་མིག་ལ་མཛེས་པ། སྣ་ཁ་མང་བ། བྲི་དགོས་ན་ཁྱོད་མགྱོགས་པ་བྲི་དགོས་ན་མགྱོགས་པ་བྲི་རྒྱུ་ཡོད་གི། རྫིག་པོ་བྲི་དགོས་ན་རྫིག་པོ་བྲི་རྒྱུ་ཡོད་གི། མགོ་ཡོད་མཁན་བྲི་ན་འོ་བྲི་ཆོག་གི། མགོ་མེད་མཁན་བྲི་ན་འོ་བྲི་ཆོག་གི། ཡག་པོ་འདུག་ཨ་རྒན་ལགས། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ད་གངས་ཆུ་ས་ལ་མ་གཅིག་མཐོ་གྱུར་འདུག་རྒན་ལགས། མེ་ཏོག་སྤང་ལ་ད་རུང་བཞད་མི་འདུག་ཨ། ད་བཞད་འོ་ཞིག་གོ། གངས་ཆུ་ས་ལ་ཐིམ། མེ་ཏོག་སྤང་ལ་བཞད། དེ་ནས་ཁྱེད་རྣམ་པ་རྒྱབ་དེ་ནས་ཡོད་ར། སྐད་དུ་མ་བྱས། ལགས་སོ། ཐུགས་རྗེ་ཆེ་རྒན། རྒན་ལགས་ངེད་གཉིས་ཀས་མཉམ་པོ་ཡིན་གོ། ད་ང་ཚོ་ཚང་མ་མཉམ་པོ་ཅིག་འདེར་གོ། གངས་ཆུ་ས་ལ་ཐིམ། མེ་ཏོག་སྤང་ལ་བཞད། འདི་ན་ནི་ཁམས་པའི་བོད་སྐད་བརྙན་འཕྲིན་རེད། ལགས་སོ། ཐུགས་རྗེ་ཆེ་གོ། ཡ། ཁྱེད་རྣམ་པ་ཚང་མ་གི་ད་ལོ་གསར་པའི་ནང་ལ་ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ། བྱ་བ་ལམ་འགྲོ་ཡོང་བ། བདེ་སྐྱིད་ཕུན་སུམ་ཚོགས་པའི་གི་དེ་ནས་བཀྲ་ཤིས་སྨོན་འདུན་མང་པོ་མང་པོ་ཡོད་དོ། ཐུགས་རྗེ་ཆེ། ཁྱེད་རྣམ་པས་ང་ཚོ་མུ་མཐུད་དུ་ཁམས་པའི་བརྙན་འཕྲིན་ལ་ལྟ་འཇོག་རོགས་བྱེད་གོ། ཐུགས་རྗེ་ཆེ། རྒན་ལགས། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ད་འདི་ན་དེ་ཕལ་ཆེར་སྲོལ་རྒྱུན་གྱི་བྲིས་སྟངས་ཨེ་རེད་རྒན། སྲོལ་རྒྱུན་བྲིས་སྟངས་རེད། ལགས་སོ། རྒན་ལགས་ཀྱིས་ཅི་བྲིས་ཡོད་དེ་རེད་དམ། ང་གི་ད་ལྟ་ཀ་ཧ་ར་འཇམ་དབྱངས་སྙན་པ་ར་འདྲ་བོ། འཇམ་དབྱངས་སྙན་པ། ཨ་ར་པ་ཙ། ཨ་ར་པ་ཙ་དཀར་མཛེས་ཨ་ཡག་དེ། ཨ་ར་པ་ཙ་དེ་ཡིག་གཟུགས་བྲིས་ན་ཨ་ར་པ་ཙ་འདི་ན་ཕན་ཐོགས་ཡོད་ཀྱི་རེད་གི། ཕན་ཐོགས་ཤར། དཔེ་ཡག་པོ་ཡོད་རེད་དེ། བློ་དང་རིག་པ་འཕར། བློ་རིག་པ་རྩལ་སྒོ་འབྱེད་བྱེད། དེ་ནས་འཕགས་པ་འཇམ་པའི་དབྱངས་ཀྱི་སྙན་པ། དེ་ཡག་པོ་ཡོད་རེད། རེད་རེད་རེད། ཨ་ན་ཚོ་ནི། ད་ང་ཚོ་ནི་ཡིག་གཟུགས་བྲིས་པོ་དེ་གནའ་སྔ་མ་ན་ཅི་འདྲ་16་བྱས་ནས། ད་ང་ཚོ་གི་སྤང་ལེབ་དེ་རང་གི་པུས་མོ་ཐོག་ལ་བཞག་ནས་འདི་ན་ཚོ་བྲི་དགོས་ཤིང་། ཉི་མ་གཅིག་ལ་གི་ཨ་འདྲ་ཚོ་འདུག་16་བྱས་འདུག་གི་ན་དཀའ་མོ་དེ་ལས། ཕར་ལོབས་ན་དཀའ་མོ་ཡིན། དཀའ་མོ་དེ་རེད། རེད། འདི་ནང་ལ་འདི་བཟུང་། འདི་གི་མྱུ་གུ་འདི་བཟུང་། རེད། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། སྐུ་ཚེ་རྒྱལ་མཚན་བརྟན། བུ་མོ་ཆུང་ཆུང་། མིང་ལ་ཅི་བཏགས། བཀྲ་ཤིས་དགུན་མཚོ་ཟེར། ཨོ་ལེ། ལོ་ག་ཚོད་ཡིན། ལོ་10་ཡིན། ལོ་10། སློབ་གྲྭ་འགྲོ་བཞིན་ཡོད། འགྲོ་བཞིན་ཡོད། ཡ། ཁྱོད་ཀྱི་ཡིག་གཟུགས་ཅི་ཟིག་བྲིས་ཤེས། ཡིག་གཟུགས་གཉིས་གསུམ་ཞིག་འབྲི་ཤེས། ཡིག་གཟུགས་གཉིས་གསུམ་ཞིག་འབྲི་ཤེས་ཨེ་ཡ། ཡ་ཡ། དེ་རིང་ཅི་བྲིས་ཡོད། ཀརྨ་སྒར་བྲིས་སྐར་བརྙན་བྲིས། ཀརྨ་སྒར་བྲིས་ཨེ་རེད། འདི་ལ་ཡག་མོ་ཅིག་བྲིས་ཡོད་དེ། ཁྱོད་ལྟོས་ད། ཡ། དྲ་གྲོགས་ལྷན་རྒྱས། འདི་ང་ཚོ་བུ་མོ་ཆུང་ཆུང་ལོ་10་ཅན་ཅིག་གིས་ཀརྨ་སྒར་བྲིས་བྲིས་པ་རེད། ཁྱོད་ཚོས་གི་བལྟས་ན། ནང་ཆེན་ཟེར་བ་དེ་ཡིག་གཟུགས་ཀྱི་ཕ་ས་ཟེར་བ་དེ་མིང་དང་དོན་ཚུད་པ་ཅིག་རེད་ཨེ་འདུག་ལགས་སོ། ཐུགས་རྗེ་ཆེ་གོ། ད་ཁྱོད་ཚོ་སློབ་གྲྭ་གི་ནང་ནས་ཡི་གེ་ཅི་ན་ཅི་ན་སྦྱོང་གི་རེད། ང་རང་ཅུང་མི་དགའ། ཡ། དགེ་རྒན་ཁྱོད་ལ་བྲིས་གཟུགས་དགེ་རྒན་ཨེ་ཡོད་སློབ་གྲྭ་ནང་། མེད། སློབ་གྲྭ་ནང་ཡོད་མ་རེད། འདི་ནང་མི་དགའ། ཚོ་དགེ་རྒན་རེད། ཞོར་ལ་སྦྱོང་ཟེར་ཨ། ལགས་སོ་ལགས་སོ། ཡིག་གཟུགས་ཡག་མོ་སྦྱོང་ཨ། ལགས་སོ། རྒན་ལགས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། རྒན་ངེད་གཉིས་སྔོན་མ་ཅིག་མཇལ་མྱོང་རེད་ན། བྱམས་པའི་ཁ་བརྡ་ནང་ལ་རྒན་ལགས་ཅིག་གསུངས་མྱོང་ར་རྒན་ལགས། ཨོ་ལགས། རྒན་ལགས་དེ་རིང་ཅི་བྲིས་ཤེས་ཡ། དེ་རིང་ད་ཡང་ན་ཁམས་པ་བརྙན་འཕྲིན་ལ་རྟེན་འབྲེལ་ཚིག་རེ་བཟོ་དགོས་ལ། ཡ། ཁམས་པ་བརྙན་འཕྲིན་ལ་རྟེན་འབྲེལ་ཅི་བྲིས་ཡོད་གི། འདི་སྲོལ་རྒྱུན་གྱི་བྲིས་སྟངས་འདི་ཨེ་རེད་གི། རེད་རེད་རེད། ཁམས་པ་བརྙན་འཕྲིན་ནང་ཆེན་ལ་ཕེབས་པར་དགའ་བསུ་ཞུ་ཟེར། སྒར་བྲིས་པ་ཞབས་ཕྱི་དཀོན་མཆོག་བཟང་པོ་ནས་ཟེར། ལགས་སོ། ད་འདི་རྣམ་པ་ཚོས་ཀྱི་དྲ་གྲོགས་རྣམ་པས་ཀྱི་གཟིགས་དང་། འདི་ང་ཚོ་བོད་ཀྱི་ད་སྲོལ་རྒྱུན་གྱི་ཤོག་གུ་གི་རྣམ་པ་རེད། ད་ཁྱོད་ཚོ་གིས་ཡག་མོ་ཞིག་བལྟས་ན་འདི་གི་ཤོག་གུ་གི་རྣམ་པ་རེད། ཡིག་གཟུགས་རེད། ཚང་མ་ལ་ལྟ་ཤེས་མཁན་ཞིག་གིས་བལྟས་ན་བཀྲ་ཤིས་རྟགས་བརྒྱད་དེ་ཚང་ཡོད་འདུག་གོ། ཨོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཁྱེད་རྣམ་པས་ང་ཚོ་ཁམས་པ་བརྙན་འཕྲིན་ལ་རྒྱབ་སྐྱོར་བྱས་པ་ཐུགས་རྗེ་ཆེ། དེ་ནས་འདི་འདྲ་སློབ་མ་མང་པོ་གསོ་སྐྱོང་གནང་བ་ཐུགས་རྗེ་ཆེ་གོ། སྐུ་ཚེ་རྒྱལ་མཚན་བརྟན། རྒན་ལགས། ང་གཉིས་འཛིན་ས་འདྲ་འདུག་གོ། ང་ཚོ་ང་དེ་རྗེས་ཞོགས་པ་རྡོ་རྗེ་གི་བཅར་འདྲི་བཟོ་འདྲ་དེ་འདི་འདྲ་ན་བཟོ་འདྲ་རེད་གོ། ཨོ་ཡ། དེ་ནས་རྒན་ལགས་ཅི་བྲིས་ཤེས། ང་གི་ཀརྨ་སྒར་བྲིས་འདྲ། ལ་འདྲ་འདུག་ལ། ཨ་རེད། དེ་རིང་ད་དེ་འདྲ་བྲིས་ལེ་ན། ཡ་ལགས་སོ། དེ་རིང་ང་བ། བོད་ཡིག་ནང་ཆེན་ལ་ཁྱེད་ཀྱི་གནའ་བོའི་རིག་གཞུང་གི་མ་ལག་ཆ་ཚང་རིམ་དུ་ཉར་བས། རེད་ཨ། འདི་ཉིད་དངོས་སུ། དེ་རིང་དངོས་སུ་གི་ཁམས་པ་བརྙན་འཕྲིན་ནང་ནས་མཉམ་གཅིག་ཏུ་བཀྲམ་སྟོན་བྱས་པ་ལ་སྙིང་ཐག་པ་ནས་ བརྩི་བཀུར་ཞུ། གུས་བརྩི་ཞུ་ཟེར། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ཕ་ཡུལ་འདི་ནང་ཆེན་ག་ནས་རེད། ནང་ཆེན་ཀ་གཞུང་། ཀ་གཞུང་རེད་ཨ། བྲིས་ཀྱི་ཕ་ས་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། ང་དེ་ནི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་དགོས། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། རྒན་ལགས་འདི་ཤོག་གུ་འདི་ཅི་རེད། ཤོག་གུ་སེར་པོ་འདྲ་ཅིག་རེད། རེད་ལགས། སེར་པོ་རེད། འདི་ཤོག་གུ་འདི་དཀར་པོ་སེར་པོ་ག་ན་དེ་ན་ཅི་ན་བྲིས་ན་ཆོག་ལེ་རེད་མ། ད་ལ་ཨ་རེད། ཆོག་དོ། ལགས། དེ་ལ་དེ་རིང་ནང་དོན་ཅི་བྲིས་ཤེས། ཀརྨ་སྒར་བྲིས་ས་ཡག་བྲིས་ལགས། བོད་ཡིག་གི་ཐོག་མ་གསལ་བྱེད་30་ཡག་བྲིས། གསལ་བྱེད་30། ལགས། ལགས་སོ། ཀརྨ་སྒར་བྲིས་ཀྱི་གསལ་བྱེད་30། ད་ལྟ་རེད་ད་ལྟ་རེད། ཀརྨ་སྒར་བྲིས་འདི་ཁྱོད་དང་ཅིག་བྲི་དཀའ་མོ་ན་ཡིན་ལེ་རེད། སྤྱིར་བཏང་ཁོ་ས་མཚམས་འདི་ལས་སླ་པོ་འདྲ་རེད། པེ་ཅིང་ལས་ཡང་ཀརྨ་སྒར་བྲིས་འདྲ་ལྷག་འདུག་ཨ་རེད་གི། ལགས། ལགས་སོ་ལགས་སོ་ལགས་སོ། རྒན་ལགས་ཕ་ཡུལ་ཀ་གཞུང་གི་རེད་ད། ཀ་གཞུང་རེད་ལགས། ཀ་གཞུང་རེད་ཨ། རེད་ལགས། ད་ཀ་གཞུང་བྲིས་གི་ཕ་ས་རེད། ངས་ཟེར་ཟེར་ཡ། བུ་བྲི་མཁན་བུ་མོ་བྲི་མཁན་གྲྭ་པ་བྲི་མཁན་སྐྱ་བོ་བྲི་མཁན་རྒན་པ་བྲི་མཁན་ལོ་ཆུང་བྲི་མཁན་མང་པོ་འདུག་ཨ་རྒན། ལགས་སོ་ད་ལགས། ལགས་སོ་ཐུགས་རྗེ་ཆེ་རྒན་ལགས། ལགས་སོ། ངས་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ལེ་ཡིན་གོ། བཀའ་དྲིན་ཆེ། རྒན་རྣམ་པ་ལ་བཀའ་དགོངས་མི་ཞུ་མུ་མཐུད་དུ་བྲི་རོགས་ཨ། ཡ་བོད་ཀྱི་ཆུང་ཆུང་ཚོ། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཡ། མིང་ཅི་བཏགས། ཕུན་ཚོགས་དབང་གྲགས། ཕུན་ཚོགས་དབང་གྲགས། ལོ་དེ་ཡི། ལོ་13། ལོ་13། དེ་རིང་ཅི་བྲིས་ཡོད། ནང་དོན་ཅི་བྲིས་ཡོད། ཀརྨ་སྒར་བྲིས། ཀརྨ་སྒར་བྲིས་ར། ཡིག་གཟུགས་དེ་གི་ནང་དོན་ས་ཆ་ལས་ཤེས་ར་ལང་གི། ཡིད་བརྟན་མེད་པའི་ཁ་ཉིན་ལ། ད་ངས་ཁོ་བྲིས་རྒྱུ་དེ་ཅི་འདི་ཨ། ཡིད་བརྟན་མེད་པའི་ཁ་ཉིན་ལ། ས་ཡི་བུ་ག་དག་དང་མཚུངས། ཡོན་ཏན་རབ་ཀྱིས་བརྒྱན་པ་ཡི། ཁ་ནི་པདྨ་ཡིད་འོང་ལས་ཟེར། ད་ཡོན་ཏན་ཡོད་ན་ཁ་ནི་མེ་ཏོག་པདྨ་ན་རེད་ཟེར། ཡོན་ཏན་མེད་ན་ནི་ཁ་ནི་བུ་ཁུ་ཅིག་རེད་ཟེར། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཡག་པོ་བྲི་གི་གོ། མུ་མཐུད་ནས་བྲི་རོགས་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་སློབ་གྲྭ་འགྲོ་བཞིན་ཡོད། འགྲོ་བཞིན་ཡོད། སློབ་གྲྭ་ག་འདི་རེད། ཨ་རང་ཤོག་རེད། སློབ་ཆུང་གཉིས་པ། སློབ་ཆུང་གཉིས་པ་ནང་ཡིག་གཟུགས་སློབ་ཁྲིད་ཡོད་ལ། ཡོད་ལེ་རེད། ཡོད་ལེ་རེད་ཡ། ཁྱོད་དེ་རྗེས་ཡིག་གཟུགས་ག་འདི་བྲིས་ཀྱི་ག་པ་ཡིན། ཀརྨ་སྒར་བྲིས། ཀརྨ་སྒར་བྲིས་ལ། རེད། འདི་ཚང་མ་ཀརྨ་སྒར་བྲིས་ཀྱི་རྒྱུན་འཛིན་པ་ཆུང་ཆུང་རེད་འདུག་ཨ། རེད་འདུག་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཁྱོད་ཀྱི་ནང་དོན་ཅི་བྲིས་ཡོད། རང་ལ་དགོས་པའི་ཡོན་ཏན་དེ། ཨོ་རེད། ཁོང་གིས་བྲིས་རྒྱུ་ནི། རང་ལ་དགོས་པའི་ཡོན་ཏན་དེ། ཉི་མ་རེ་ལ་ཚིག་རེ་བཟུང་། གང་ཞིག་200་སོང་བ་ན། ཚིག་100་མ་ལུས་ཁོང་དུ་ཆུད་ཟེར། ག་འདྲ་འདུག་དྲ་གྲོགས་ལྷན་རྒྱས། ཡག་པོ་འདུག་ཨ། ཡ་ཚེ་རིང་། ཚང་མ་བཀྲ་ཤིས་བདེ་ལེགས་ཨ། ད་ང་ཚོ་དུས་ཚོད་མང་པོ་མི་འདུག་ད་བུ་འདུག་བུ་མོ་འདུག་མང་པོ་འདུག་གོ། ད་ང་ཚོ་ད་ནང་ཆེན་ལ་སླེབས་ཚར་དུས་སེམས་དགའ་འོས་པ་གཅིག་དེ་ནི་ལོ་ཆུང་ཆུང་ཚོ་གིས་མང་པོ་བྲི་གི་འདུག་རེད། ད་འདི་ནི་མང་པོ་མང་པོ་འདུག་ཨ། ཚང་མ་བཀྲ་ཤིས་བདེ་ལེགས། ད་ཚོ་ཡིག་གཟུགས་ཡག་མོ་བྲིས་ཨ། རེད། ད་ང་ཚོ་མར་ལ་འགྲོ་ན། ང་ཚོ་ཡིག་གཟུགས་ཀྱི་སྐོར་ནས་བཤད་པ་ཡིན་ན། ང་ཚོ་བོད་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེ་ཞིག་རེད་ལ། ངོ་མ་བོད་ཀྱི་ཡིག་གཟུགས་འདི་ད་ཐོན་མི་སམ་བྷོ་ཊ་གིས་གསར་གཏོད་བྱས་ཚར་རྗེས་ལ། ཁོ་གི་སྒྲ་གདངས་ཀྱི་ཆ་ནས་ལ་སྙན་ཆ་ཡོད་པ། རྣམ་པ་གི་ཆ་ནས་ལ་ཡིད་དུ་འོང་བ། དེ་འདྲ་ཅིག་རེད། ནང་ཆེན་ལ་སླེབས་ཚར་དུས་སེམས་དགའ་འོས་པ་ཞིག་ག་འདྲ་འདུག་ཟེར་ན། ད་འདི་ན་གི་ཡིག་གཟུགས་བྲི་མཁན་གྱི་རྒན་རབས་པ་ཡིན་ན་ཡང་འདྲ། ལོ་ཆུང་ཚོ་ཡིན་ན་འདྲ། འདི་འདྲའི་གི་བྲིས་པ་མང་པོ་ཞིག་ཡོད་རྒྱུ་དེ་ངོ་མ་ཧ་ལས་པ་ཞིག་རེད། དེ་ཡིན་དུས་ང་རང་དུས་རྒྱུན་དུ་བྱམས་པའི་ཁ་བརྡ་ལས་ནས་ས་ཆ་སོ་སོ་ས་ལ་འགྲོ་འདུག་པའི་སྐབས་སུ། འདི་འདྲའི་གི་རྣམ་པ་དེ་མཐོང་ཡོང་དུས་ན་ངོ་མ་སེམས་ལ་སྤྲོ་བ་ཟབ་མོ་འདུག་དེས་ན་ད་དེ་རིང་ང་ཚོ་དུས་ཚོད་ཀྱི་དབང་གིས་མང་པོ་ཞིག་ཤོད་ཐུབ་ས་མ་རེད། ཁྱེད་ཚོས་མུ་མཐུད་དུ་ང་ཚོའི་དེ་རིང་གི་ཐད་གཏོང་ལ་གཟིགས་རོགས། དེ་ནས་རྣམ་པ་ཚོ་ད་ནང་ཆེན་ནོར་བུ་གླིང་ལ་ཕེབས་ནས་ཡིག་གཟུགས་ཀྱི་སྒྱུ་རྩལ་དང་རིག་གནས་ཀྱི་སྒྱུ་རྩལ་ལ་སོགས་པ་ཉམས་སུ་མྱོང་ཐུབ་རྒྱུ་གི་སྨོན་འདུན་ཡོད་ལ། འདི་ནས་རྣམ་པ་ཚོས་དེ་ནས་མི་ལ་ཚེ་ཡི་བཀྲ་ཤིས་ཤོག་ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག་ནོར་ལ་གཡང་གི་བཀྲ་ཤིས་ཤོག་མི་ནོར་ཟས་སུ་འཛོམས་པའི་བཀྲ་ཤིས་ཤོག་ང་ཚོ་བོད་ཀྱི།